པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་མགོན་པོ་ལགས་ཀྱིས་ཁ་པར་གནང་བྱས་ནས་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དང་བསྟུན་བྱས་ནས་དེ་ལ་ཅིག་འདུ་འཛོམས་ཆུང་ཆུང་ཅིག་དེ་ལ་ཅིག་ཡོང་གི་རེད་གསུངས་འདུག་ཅིག་ངས་དེ་ལ་ལགས་སོ་ཞུ་ཡ་ཡིན། ད་ང་རང་འདྲ་བོ་ཅིག་ནི་ཕྱི་ལ་ནིའུ་ཡོག་བསྡད་མཁན་ཅིག་རེད་དེ། ད་ལྷག་དཀར་ལ་ད་ཡོང་བ་ཐེངས་མ་དང་པོ་རེད་ཅིག་དེ་བྱས་ནས་ད་དེ་རིང་ཅིག་རྣམ་པ་ཚོ་གསུངས་པ་ནང་བཞིན་བཅར་ཡ་གཙོ་བོ་དེ། ད་ད་གིན་གོང་ལ་རྣམ་པ་ཚོ་ཞུ་བ་ནང་བཞིན་དེ་རིང་གཅིག་ནས་རྒྱལ་བ་རིན་པོ་ཆེའི་བླ་གཟའ་བྱས། ཨ་ནི་གཉིས་ནས་ད་དེ་རིང་རྣམ་པ་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་185་གི་འཁྲུངས་སྐར་དེ་སྲུང་བརྩི་ཞུ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ཡིན་ན་དངོས་གནས་ང་ཚོ་གི་ད་ཁ་མཁས་པོ་བཤད་དུས་ཙམ་མ་རེད། དངོས་གནས་ལོ་རྒྱུས་ཀྱི་ནང་ལོགས་ལ། ད་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་བོད་དེ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་ནས་ད་1949་ལ་བཙན་འཛུལ་འགོ་བཙུགས་པའི་གི་བརྒྱུད་རིམ་ནང་ལོགས་བསམ་བློ་གཏོང་བ་ཡིན་ན། ད་51་ལ་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་ཡ་གི་གནས་སྟངས་དེ། ད་དངོས་གནས་རྒྱལ་ཁབ་གཞན་དག་ཅིག་གི་རྒྱལ་པོ་ཅིག་གིས་སོ་སོའི་ཆབ་སྲིད་རྩིས་ལེན་བྱས་ནས་ཆབ་སྲིད་ཀྱི་ད་ག་རེ་ལབ་དགོས་རེད། སྲིད་སྒང་ལ་ད་ཡར་སྲིད་ཀྱི་སྐྱོང་བ་དེ་དང་ད་རྒྱལ་བ་རིན་པོ་ཆེ་གི་སྲིད་སྐྱོང་བ་དེ་ད་མ་འདྲ་བའི་ཁྱད་པར་ཞུ་དེ་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་རྒྱལ་ཁབ་དེ་དགྲ་ཡི་ལག་པ་ལ་ད་ཧ་ལམ་ཤོར་ཚར་བ་འདྲ་བོ་ཅིག་རེད། གནས་སྟངས་དེ་འདྲའི་ཅིག་གི་སྐབས་དེ་རེད། ཨ་ནི་གནས་སྟངས་དེ་ལས་ཛ་དྲག་དེ་ད་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ད་དགུང་ལོ་14་15་གི་ད་དངོས་གནས་ཀྱི་ད་དེ་འདྲ་གི་དགུང་ལོ་ཆུང་ཆུང་ཅིག་གི་སྐབས་ལ་ཨ་ནི་རྒྱལ་ཁབ་ཅིག་གི་གོང་ལྟར་ད་ཉག་ཕྲ་བའི་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་པ་ཆགས་རྒྱུ་དེ་ད་ལོ་རྒྱུས་ཀྱི་ནང་ལོགས་ལ་ད་ང་ཚོའི་བོད་པ་བོད་པ་ཡིན་པའི་ཆ་ནས་ད་དངོས་གནས་དད་པ་ཡོད་མེད་ཀྱི་གནས་ཚུལ་ལོགས་ཀ་རེད། ངས་བོད་པ་ཚང་མ་དད་པ་དགོས་ཀྱི་རེད་དེ་ལབ་ཀྱི་མེད། དད་པ་ལ་སོ་སོའི་རང་དབང་རེད། དད་པ་བྱས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད། ཡིན་ན་ལས་དད་པ་ཡོད་ན་འདྲ་མེད་ན་འདྲ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་བོད་པ་ཚང་མ་གིས་ཤེས་དགོས་ཡ། དེ་ལ་གུས་བརྩི་དགོས་ཡ་དེ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་བཟང་སྤྱོད་ཀྱི་འགན་ཅིག་རེད་དྲན་གྱི་ཡོད། དེ་དྲན་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ཕྲུ་གུ་ལོ་14་15་ཅིག་དངོས་གནས་བྱས་ན་ད་ང་ཚོ་ཞེ་ས་མ་ཞུས་ན་ད་སྐྱིད་པོ་བཏང་ཡག་གི་དུས་ཚོད་དེ་ནི་རྒྱལ་ཁབ་ཅིག་གི་འགན་ལྗིད་པོ་ཅིག་དེ་ཡང་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་འགན་ལྗིད་པོ་དེ་འདྲ་ཅིག་འཁྱེར་དགོས་ཡ་ཆགས་ཡ་དེ་མི་ཁ་བདེ་བོ་ཅིག་གི་སྒྲུང་བཟོས་ཡོད་རྒྱུ་གི་གནས་ཚུལ་ཅིག་མ་རེད། དངོས་གནས་ཚུལ་གྱི་ལོ་རྒྱུས་ནང་ལ་བྱུང་རྒྱུ་ཅིག་རེད། གནས་ཚུལ་དེ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མེད་ལ་མ་ལྟོས་ཀྱི་གུས་ཞབས་དགོས་ཡ་དང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་སོ་སོའི་སེམས་པ་གཏིང་གི་ནང་ལ་ནི་གུས་བརྩི་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ང་རང་ངོས་ནས་དེ་ངོས་འཛིན་བྱེད་ཀྱི་ཡོད། དེ་རིམ་པ་གཅིག་རེད། རིམ་པ་གཞན་པ་དེ་ང་རང་ག་དུས་ཡིན་ན་ག་རེ་དྲན་གྱི་ཡོད་ལབ་ན། ང་ཚོ་ད་ལྟའི་གནས་སྟངས་དེ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། བོད་གཞིས་བྱེས་གཉིས་ཁ་བྲལ། སོ་སོའི་གཞུང་དང་དབུ་ཁྲིད་མིའི་ལུང་པ་ལ་སྐྱབས་བཅོལ་བྱས་ནས་ལོ་61་འགྲོ་དགོས་རེད། གནས་སྟངས་འདི་འདྲ་ཅིག་གི་གནས་སྟངས་སྐྱོ་བོ་དེ་འགྲོ་བ་མི་གཅིག་ལ་ཆ་མཚོན་ན་ངོ་ཚ་ཅན་ཡིན་རེད། འདི་ལས་ཐབས་སྐྱོ་ཅིག་འགྲོ་བ་མིའི་རིགས་ཅིག་ལ་ཡོང་ཡ་གལ་ཡོད་མ་རེད། ཐབས་སྐྱོ་བོ་དེ་འདྲ་ཅིག་གི་ནང་ལོགས་ལ་བསྡད་ཡོད་པའི་ཆ་ནས་གནས་སྟངས་སྐྱོ་བོ་འདི་མཇུག་སྒྲིལ་བྱས་ནས་སོ་སོའི་རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་ཡོད། སོ་སོའི་ཕ་ས་ཕ་ཡུལ་ལ་ཕར་ལོག་དགོས་ཀྱི་ཡོད་ན་དེ་ལོག་ཡ་གི་སྟོབས་ཤུགས་དེ་ང་རང་གིས་ག་དུས་ཡིན་ན་རིམ་པ་བརྩི་བའི་སྐབས་ལ་སྟོབས་ཤུགས་དང་པོ་དེ་བོད་པའི་རྒྱལ་རབས་ལོ་རྒྱུས་དེ་རེད། བོད་རང་བཙན་གྱི་ལོ་རྒྱུས་དེ་རེད། སྟོབས་ཤུགས་དང་པོ་དེ། དེ་བདེན་པའི་སྟོབས་ཤུགས་དེ་རེད། སྟོབས་ཤུགས་གཉིས་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་ཁྲིད་དེ་ང་ཚོ་གི་སྟོབས་ཤུགས་ཀྱི་རྩ་ཆེན་པོ་ཞིག་ངོས་འཛིན་བྱེད་ཀྱི་ཡོད། དེའི་སྟོབས་ཤུགས་གཉིས་དེ་ད་ང་ཚོ་གི་དངོས་གནས་རྒྱལ་ཁབ་སླར་གསོ་ལབ་པ་ཡིན་ན་འདྲ། བཙན་འཛུལ་ཕྱིར་འབུད་བྱེད་ལབ་པ་ཡིན་ན་འདྲ། ད་དེ་ཚོ་ཚང་མ་གི་ནུས་པ་གི་འབྱུང་ཁུངས་འདྲ་བོ་དེ་ང་ཚོའི་རྒྱལ་རབས་ཀྱི་བདེན་དོན་དེ་དང་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་ནུས་པ་དེ་རེད། དེའི་གི་སྒྲོམ་གཞི་དེ་གི་ནང་ལོགས་ལ་བོད་པ་བསམ་བློ་མཐུན་གྱི་ཡོད་མེད་ལ་མ་ལྟོས་པའི་རེ་བ་དད་པ་ཡོད་མེད་ལ་མ་ལྟོས་པའི་བོད་པ་ཚང་མ་གི་བོད་ལ་དེ་ལ་རེ་བ་ཅིག་རྒྱབ་བྱས་ནས་ལས་ཀ་ཅིག་བྱེད་ཀྱི་ཡོད། རེ་བ་དེ་ག་རེ་ཡོད་ལབ་ན་སོ་སོའི་རྒྱལ་ཁབ་དེ་སླར་གསོ་བྱེད། སོ་སོ་གི་དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་གྱར་བསྡད་རྒྱུ་དེ་ཕར་སོ་སོའི་རྒྱལ་ས་དང་སོ་སོའི་ཕ་ཡུལ་ལ་ཕར་གདན་འདྲེན་ཞུ་བྱས་ནས་བོད་གཞིས་བྱེས་ལྷན་འཛོམས་ཡོང་ཡག་གི་རེ་བ་དེ་ལོ་61་ལ་བརླག་ཡོད་མ་རེད་བོད་པ་གི། དེ་མ་བརླག་ཡག་གི་འབྱུང་ཁུངས་དེ་ག་རེ་རེད་ལབ་ན་བོད་པའི་ལོ་རྒྱུས་རྒྱལ་རབས་ཀྱི་བདེན་དོན་དེ་གཅིག་རེད། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་ནུས་པ་དེ་གཅིག་རེད། དེ་ངས་རྩ་ཆེན་པོ་ཞེ་པོ་ཅིག་ང་རང་ངོས་ནས་བརྩི་གི་ཡོད། མདོར་བསྡུས་ནས་ཞུ་བ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་ང་ཚོ་གི་བཀའ་དྲིན་གྱི་བདག་ཉིད་ཅིག་རེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། ལོ་རྒྱུས་ཀྱི་ནང་ལོགས་ལ། དགུང་ལོ་14་15་གི་བྱིས་པ་གཅིག་གིས་ད་སྤུ་ནར་མ་སོན་གྱི་དར་མ་གཅིག་གི་སྐབས་ནས་ད་གང་ལྟར་དགུང་ལོ་བགྲེས་པོ་ད་ལྟའི་སྐབས་ལ་ཡང་གང་ལྟར་བོད་ཀྱི་ཆབ་སྲིད་རྒྱུས་ཡོན་གནང་མིན་ལ་མ་ལྟོས་པའི་གང་ལྟར་བོད་ཀྱི་དོན་དག་ལ་ཐུགས་ཁྲལ་དང་ཐུགས་ཁུར་གནང་བསྡད་པའི་གནས་སྟངས་ཀྱི་ནང་ལོགས་ཡོད་ཀྱི་ཡོད། དེ་ཡིན་པའི་རྒྱུ་མཚན་གྱིས་བཀའ་དྲིན་གྱི་བདག་ཉིད་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་རེད། གཉིས་པ་དེ་རྒྱལ་བ་རིན་པོ་ཆེ་དེ་རེ་བ་གི་སྒྲོན་མེ་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། བོད་གཞིས་བྱེས་གཉིས་དང་ལྷག་པར་དུ་གཞིས་ལུས་རྒྱ་ཆེ་མི་མང་ཁ་ཙམ་གྱི་དད་པ་མ་རེད། གཞིས་ལུས་རྒྱ་ཆེ་མི་མང་གི་དད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་ལ་དོ་སྣང་གི་ཆ་ནས་སོ་སོའི་ཚེ་སྲོག་གཏའ་མ་ལ་བཞག་བྱས་ནས་རྒྱལ་བ་རིན་པོ་ཆེ་སོ་སོ་གི་སེམས་ཀྱི་ནང་ལོགས་ལ་རེ་བའི་སྒྲོན་མེ་ནང་བཞིན་ཉར་བྱས་ནས་སེམས་ནང་ལ་རེ་བའི་སྒྲོན་མེ་དེ་ཤི་ཡོད་མ་རེད། ད་དུང་ཡང་དཀའ་ངལ་བཙོན་འོག་ནང་འགྲོ་དགོས་ཀྱི་ཡོད་ན་འདྲ། མེ་ལ་སྤར་དགོས་ཀྱི་ཡོད་ན་འདྲ། མེ་མདའ་གི་འོག་ལ་ཤི་གི་ཡོད་ན་འདྲ། རེ་བའི་སྒྲོན་མེ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་སྒྲོན་མེ་དེ་སོ་སོའི་སྙིང་ནང་ལ་ཉར་བྱས་ནས། གཞིས་ལུས་རྒྱ་ཆེའི་མི་མང་གིས་སོ་སོའི་རྒྱལ་ཁབ་སླར་གསོ་གི་རེ་བ། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཆིབས་བསྒྱུར་ཡོང་ཡག་གི་རེ་བ་དེ་ད་དུང་ཤི་ཡོད་མ་རེད། དེ་རྩ་ཆེན་པོ་ཞིག་རེད། ང་ཚོ་དེ་ ངེས་པར་དུ་ཤེས་དགོས་པའི་གནས་སྟངས་ཅིག་རེད་དྲན་ཡོད། ད་དེ་གཅིག་རེད། དེ་ནས་རིམ་པ་གཅིག་དེ་ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་གི་འཐབ་རྩོད་ཀྱི་སྟོབས་ཤུགས་དེ་རྒྱལ་རབས་ཀྱི་སྟོབས་ཤུགས་བདེན་པའི་སྟོབས་ཤུགས་རེད་ཞེས་ཞུས་ཡོད། དེ་གི་རྒྱལ་རབས་ཀྱི་ཆ་ཤས་གལ་ཆེ་ཅིག་རྒྱལ་བ་སྐུ་ཕྲེང་14པ་དེ་རྒྱལ་རབས་ཀྱི་ནང་ལོགས་ནས་བོད་པའི་འཐབ་རྩོད་ཀྱི་བདེན་པ་གི་དཔང་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཞུ་བ་ཡིན་ལབ་ན། རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་ལུང་པ་ལ་ཕེབས་ཡག་གི་གནས་སྟངས་ག་འདྲ་ཅིག་སྒང་ནས་ཕེབས་པ་རེད། རེད་བ། རྒྱལ་ཁབ་ནང་ལོགས་ལ་ནང་འཁྲུག་རྒྱབ་བྱས་ནས་ཕེབས་རྒྱུ་ཅིག་ཆགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལུང་པ་མང་པོ་ཅིག་ལ་སོ་སོའི་མི་སེར་ཡིན་ན་འདྲ་དབུ་ཁྲིད་ཡིན་ན་འདྲ་མིའི་ལུང་པ་ལ་སྐྱབས་བཅོལ་འགྲོ་བའི་སྐབས་ལ་རྒྱལ་ཁབ་ནང་ལོགས་ལ་ནང་འཁྲུག་ཤོར་བྱས་ནས་མིའི་ལུང་པ་འགྲོ་གི་ཐུག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གནས་སྟངས་དེ་འདྲ་ཅིག་སྒང་ནས་ཕེབས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མིའི་ལུང་པ་ལ་སྐྱབས་བཅོལ་ཕེབས་དགོས་ཡ་དེ་སོ་སོའི་རྒྱལ་ཁབ་དེ་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་གིས་བཙན་འཛུལ་བྱས་བྱས་ནས་དེ་འདྲ་གི་བཙན་འཛུལ་ཅིག་གི་གནས་བབ་ཀྱི་འོག་ནས་སོ་སོའི་རྒྱལ་ཁབ་སླར་གསོ་བྱས་ཏེ་རེ་བ་ཅིག་དང་དམིགས་ཡུལ་ཅིག་ཟིན་བྱས་ནས་ཕེབས་ཡོད་པའི་རྒྱུ་མཚན་གྱིས་རྒྱལ་བ་རིན་པོ་ཆེ་ང་ཚོའི་ལོ་རྒྱུས་ཀྱི་བདེན་དཔང་གི་ལོ་རྒྱུས་ཀྱི་དཔང་པོ་གལ་ཆེན་པོ་ཅིག་ང་རང་གི་ངོས་ནས་ངོས་འཛིན་ཞུ་གི་ཡོད། ནམ་རྒྱུན་ཁ་ནས་དད་པ་བཤད་ཀྱི་ཡོད་མེད་ལ་མ་འདུག་དེ་རིམ་པ་གཅིག་རེད། ད་དེ་ནས་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཚང་མ་སྒྲུབ་ཐུབ་ཀྱི་རེད་ལབ་ན་དེ་ཧམ་པ་སྐྱག་རྫུན་རེད། དངོས་གནས་སུ། ང་ཚོ་གི་སྐད་ཆ་ག་རེ་བཤད་པ་ཡིན་ན་ལས་རྒྱུ་འབྲས་ལ་ཕུལ་རྒྱུ་ཅིག་དེ་སོ་སོའི་ལག་པ་སོ་སོའི་བྲང་ཁོག་སྒང་ལ་བཞག་དུས་ཙམ་པ་སྐྱག་རྫུན་ཞིག་མེད་པ་ཅིག་ཡིད་ཆེས་ཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཚང་མ་ང་ཚོས་སྒྲུབ་ཐུབ་ཡ་ཡོད་མ་རེད། དེ་སྒྲུབ་ཐུབ་ཀྱི་མེད་པ་ཡིན་ན་ལས་བོད་ཀྱི་ལས་འགན་དང་འབྲེལ་བའི་ཆ་ནས་ང་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ངེས་པར་དུ་སྒྲུབ་དགོས་ཀྱི་ཡོད་རེད། དེ་གི་བཀའ་དགོངས་སྒྲུབ་ཡག་གི་ཆ་ཤས་གཅིག་གི་ནང་ལོགས་ནས་ངས་དེ་རིང་ལྷག་དཀར་དང་འབྲེལ་བ་ཡོད་ཅིག་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བོད་པའི་སྐད་ཡིག་གཙོས་པའི་རིག་གཞུང་སྲུང་སྐྱོབ་ཀྱི་སྐོར་ལ་བོད་པ་མི་རེ་ངོ་རེ་ལ་རྒྱལ་བ་རིན་པོ་ཆེ་གིས་གང་ལྟར་མི་ལོ་61་ལ་ད་བཀའ་སློབ་གནང་ནས་བསྡད་པ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་རེད་བ། དེའི་བཀའ་སློབ་དེ་ད་ང་ཚོ་བོད་པ་མི་རེ་ངོ་རེ་གིས་རང་བཙན་ཡིན་པ་ཡིན་ན་ལ་ལག་ལེན་བསྟར་ཐུབ་ཡ་ཅིག་རེད། དབུ་མ་ཡིན་ན་ལག་ལེན་བསྟར་ཐུབ་ཡ་ཅིག་རེད། དད་པ་ཡོད་པ་མེད་པ་ཚང་མ་གིས་རྒྱལ་བ་རིན་པོ་ཆེ་གིས་བོད་པའི་སྐད་ཡིག་གིས་གཙོས་པའི་རིག་གཞུང་གི་ཐོག་ལ་བཀའ་སློབ་གནང་བཞག་རྒྱུ་ང་ཚོ་ཚང་མ་གིས་ལག་ལེན་བསྟར་ཐུབ་ཡ་ཅིག་རེད། བསྟར་དགོས་ཡ་ཅིག་རེད། ད་དཔེ་མཚོན་གཅིག་ཞུ་བ་ནི་དེ་རིམ་པ་གཅིག་རེད། ད་དེའི་ལས་རིམ་གྱི་ནང་ལོགས་ལ་ལྷག་དཀར་དེ་ངས་གལ་ཆེ་ཅིག་བརྩི་གི་ཡོད། ག་རེ་བྱས་ནས་ཞུ་བ་ཡིན་ལབ་ན། ལྷག་དཀར་གྱི་གནས་སྟངས་དེ་འདྲ་བོ་ཆ་མཚོན་པ་ཡིན་ན་སྔོན་མ་བོད་རང་བཙན་ཡོད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་1935་ལ་སྐུ་འཁྲུངས་པའི་སྐབས་ལ། སྐུ་འཁྲུངས་པའི་དུས་ཚོད་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་བླ་གཟའ་དེ་ལྷག་དཀར་གྱི་གཟའ་ལྷག་པ་འཁེལ་ཡོད་པའི་རྒྱུ་མཚན་གྱིས། བོད་པ་མགོ་ནག་སྐྱེ་བོ་རྣམ་བདུན་ཡོངས་ཀྱིས་ནི་གཟའ་ལྷག་པ་དེ་གང་ལྟར་སོ་སོ་གི་ད་རྒྱལ་ཁབ་ཀྱི་དབུ་ཁྲིད་ལབ་པ་ཡིན་ན་འདྲ། ཆོས་ཀྱི་དབུ་ཁྲིད་ལབ་པ་ཡིན་ན་འདྲ། སོ་སོའི་རྒྱལ་པོ་ལབ་པ་ཡིན་ན་འདྲ། ད་དེ་གི་སྐུ་ཡི་བླ་གཟའ་ཡིན་པའི་ཆ་ནས་སྔོན་མ་ནས་སྲུང་བརྩི་བྱེད་ཀྱི་ཡོད། བོད་རང་བཙན་ཡིན་པའི་སྐབས། ད་དེ་སྲུང་བརྩི་བྱེད་སྟངས་ཀྱི་རྣམ་པ་དེ་བསང་གཏོང་ཡ་དེ་ད་རིམ་པ་གལ་ཆེ་ཤོས་ཤིག་རེད། ད་སྔོན་མ་འདྲ་བ་ཡིན་ན། ད་ཕྱིས་སུ་ལྷག་དཀར་གྱི་རིམ་པ་དེ་ལས་འགུལ་ཅིག་གི་ངོ་བོ་ལ་ཆགས་པ་རེད། དེ་ང་ཚོ་གི་ད་ཤེས་དགོས་པ་གལ་ཆེ་ཤོས་ཤིག་རེད། ལས་འགུལ་གྱི་ངོ་བོ་ལ་ཆགས་སྟངས་དེ་སྤྱིར་བཏང་1987་གྱི་རྗེས་ལ་ད་བོད་ནང་ལོགས་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་གཙོས་བྱས་ནས་ཡར་ལངས་རིམ་པ་ཞིག་བྱུང་བའི་རྗེས་ལ་ཨ་ནི་ལྷག་དཀར་སྲུང་བརྩི་བྱེད་ཡག་གི་ལས་རིམ་དེ་དར་ཡོད་རེད། ཡིན་ནའི་དེའི་ལས་རིམ་དེ་བོད་རྒྱལ་ཡོངས་ལ་དར་ཐུབ་ཡོད་མ་རེད། ད་གཙོ་བོ་བོད་ཀྱི་དབུས་ཕྱོགས་ཀྱི་ས་ཆ་མང་པོ་ཅིག་ལ་དར་ཡོད་རེད་དེའི་ལས་རིམ་དེ། ད་2000་རྗེས་ལ་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། བོད་ནང་ལོགས་ལ་དངོས་གནས་བོད་རྒྱལ་ཡོངས་ལ་རླབས་ཆེན་གྱི་ཞི་བའི་ཡར་ལངས་བྱུང་ཚར་བའི་རྗེས་ལ་ད་རྒྱ་ནག་གཞུང་གིས་གང་ལྟར་བོད་པ་འདུ་འཛོམས་བྱེད་ཡག་གི་རང་དབང་ཚང་མ་འཕྲོག་ཕྱིན་པ་རེད་བ། ནམ་རྒྱུན་བོད་པ་མཉམ་དུ་འཛོམས་ཡག་གི་རང་དབང་འཕྲོག་འགྲོ་བའི་སྐབས་ལ། གཞིས་ལུས་རྒྱ་ཆེའི་མི་མང་གིས་རྣམ་དཔྱོད་གསར་བ་ཅིག་དང་བློ་གྲོས་གསར་བ་ཅིག་བེད་སྤྱོད་གཏོང་རྒྱུ་རེད། མི་ཚང་མ་མཉམ་དུ་འཛོམས་ཐུབ་ཀྱི་མེད་པ་ཡིན་ན་མི་སྒེར་རེ་རེ་གིས་བྱེད་ཐུབ་ཡག་གི་ལས་འགུལ་དེ་ད་ལྷག་དཀར་གྱི་ལས་འགུལ་དེ་སྤེལ་ཡོད་རེད། དེ་ག་རེ་ལབ་ན་མི་སྒེར་རེ་རེ་གིས་བྱེད་ཐུབ་ཡག་གི་ལས་འགུལ་དེ། སོ་སོའི་བོད་སྐད་རྒྱག་ཐུབ་ཡག་བོད་སྐད་རྒྱག་དགོས་ཡག་བོད་ཆས་གོན་དགོས་ཡག་བོད་པའི་ཁ་ལག་ཟ་དགོས་ཡག་རེད་བ། ད་དེ་འདྲ་གི་རིག་གཞུང་སྲུང་སྐྱོབ་ཅིག་གི་རྣམ་པ་ཅིག་གི་ཐོག་ནས་ཁྱོད་དང་ང་ཐུག་ཐུབ་ཀྱི་མེད་པ་ཡིན་ནའི་ཁྱོད་ཁྱོད་རང་གི་ས་དང་ང་ང་རང་གི་ས་ནས་བོད་པའི་འགན་འཁྲི་ཅིག་འཁྱེར་ཡག་དེ་ལྷག་དཀར་གྱི་ལས་འགུལ་ཞིག་རེད། དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ང་རང་ངོས་ནས། དེ་རྩ་ཆེན་པོ་བརྩི་དགོས་དེ་བོད་པའི་རྒྱལ་རབས་ཀྱི་གནས་སྟངས་གཅིག་པུ་མ་རེད། ང་ཚོ་གི་སྲིད་གཞུང་ང་ཚོའི་དབུ་ཁྲིད་བཞུགས་བསྡད་ས་རྒྱ་གར་ལུང་པ་རང་བཙན་འཐབ་རྩོད་བྱེད་པའི་གི་ལོ་200་གི་ལོ་རྒྱུས་ནང་ལ་མར་བལྟས་པ་ཡིན་ན། རིག་གཞུང་སྲུང་སྐྱོབ་ལབ་དེ་ལས་འགུལ་རྩ་ཆེ་ཆགས་བསྡད་ཡོད། དཔེ་ཆ་བཞག་པ་ཡིན་ན་སེམས་དཔའ་ཆེན་པོ་གྷན་དྷི་ཇི་གིས་རྒྱ་གར་རང་བཙན་ལས་འགུལ་དབུ་ཁྲིད་པའི་སྐབས་ལ་ལས་འགུལ་དེ་ལ་སྡེ་ཚན་ཆེན་པོ་གཉིས་དབྱེ་བ་སྤེལ་ཡོད་རེད། དགག་ཕྱོགས་ཀྱི་ལས་འགུལ་དང་སྒྲུབ་ཕྱོགས་ཀྱི་ལས་འགུལ་ཟེར། ད་དགག་ཕྱོགས་ཀྱི་ལས་འགུལ་ལབ་དུས་ཐད་ཀར་དབྱིན་ཇི་སྲིད་གཞུང་ལ་ངོ་རྒོལ་བྱེད་ཡ། སྐད་འབོད་བྱེད་ཡ། བཙོན་ཁང་ནང་འགྲོ་ཡ། ད་དེ་ཚོའི་གྲས་ཀྱི་དགག་ཕྱོགས་ཀྱི་ལས་འགུལ་ཆགས་བསྡད་ཡོད་རེད། ད་སྒྲུབ་ཕྱོགས་ཀྱི་ལས་འགུལ་ལབ་དུས་ཙམ་པ་ལ་སོ་སོའི་རིག་གཞུང་སྲུང་སྐྱོབ་བྱས་ཏེ་སྒྲུབ་ཕྱོགས་ཀྱི་ལས་རིམ་ཅིག་ཏུ་བརྩིས་ཡོད་རེད། དེ་བྱེད་དུས་ཙམ་པ་ལྷག་དཀར་གྱི་ལས་འགུལ་དེ་འཐབ་རྩོད་ཀྱི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། འདི་རིག་གཞུང་སྲུང་སྐྱོབ་གཅིག་པུ་ཆགས་ཡོད་མ་རེད། རྒྱ་གར་གྱི་སྒྲུབ་ཕྱོགས་ཀྱི་ལས་འགུལ་རིག་གཞུང་སྲུང་སྐྱོབ་བྱེད་པའི་ལས་འགུལ་གྱི་ནང་ལོགས་ལ་དཔེ་མཚོན་འོས་པའི་མི་སྣ་གཅིག་དེ་ག་རེ་ལབ་ན། རྒྱ་གར་གྱི་བྲམ་ཟེ་གི་དགེ་འདུན་པ་སྭ་མ་མི་བི་ཝེ་ཀ་ནན་ད་ལབ། ད་དེ་དངོས་གནས་ཀྱི་ལོ་རྒྱུས་དེ་ང་ཚོ་གི་ཀློག་པ་ཡིན་ན་ལྷག་པར་དུ་ལྷག་དཀར་རྣམ་པ་ཚོ་གི་མཚམས་མཚམས་དེ་འདྲའི་སྐོར་ལ་ངོ་སྤྲོད་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་དྲན་འདུག་དཔེར་ན་རྒྱ་གར་གྱི་སྭ་མི་བི་ཝེ་ཀ་ནན་ད་ལབ་དེ་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་ཁོ་རང་དགུང་ལོ་ཆུང་ཆུང་སྐབས་ལ་དགོངས་པ་རྫོགས་པ་རེད་དེ། ཁོ་རང་སྐུ་བཞུགས་པའི་སྐབས་ལ་ཁོ་རང་གི་མི་ཚེ་ཡོངས་སུ་རྫོགས་པ་དེ་རྒྱ་གར་གྱི་གནའ་བོའི་གི་རིག་གཞུང་ད་ལྟ་ཡིན་ན་ཡོ་ག་ལབ་དང་ལུས་རྩལ། ལུས་རྩལ་དང་ད་བྲམ་ཟེ་གི་གང་ལྟར་ད་སྔོན་མ་གི་ད་རིག་བྱེད་ཀྱི་ཆོས་དེ་ཚོ་ནུབ་ཕྱོགས་ཡུལ་གྲུ་ཁག་ལ་གང་ལྟར་ཁྱབ་སྤེལ། ད་རྒྱ་གར་གྱི་གནའ་བོའི་གི་རིག་གཞུང་ལབ་པ་ཡིན་ན་འདྲ། བྲམ་ཟེ་གི་རིག་གཞུང་ལབ་པ་ཡིན་ན་འདྲ། དེ་འདྲའི་གི་རིག་གཞུང་དེ་ཨ་རི་ནས་གཙོས་པའི་ཡོ་རོབ་ནས་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ད་སོ་ཝ་ནི་བི་ཝེ་ཀི་ནན་ད་གི་ཁྱབ་སྤེལ་ཞེ་པོ་ཤུགས་ཆེན་པོ་བྱས་པ་རེད། དཔེར་ན་ནིའུ་ཡོག་འདྲ་བོ་ཆ་མཚོན་ན་ཁོ་རང་གི་དེ་དུས་དེ་འདྲའི་གི་ལྟེ་གནས་དེ་འདྲ་བཙུགས་ཡོད་རེད། ཕལ་ཆེར་ད་ལྟ་ཡང་ཡོད་ཀྱི་རེད། ད་ངས་དེ་ད་ལྟ་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་པ་ཡིན་ན། སོ་ཝ་ནི་བི་ཝེ་ཀི་ནན་ད་གི་རྒྱ་གར་གྱི་བྲམ་ཟེ་གི་རིག་གཞུང་དེ་ནུབ་ཕྱོགས་ཡུལ་གྲུ་ལ་ཁྱབ་སྤེལ་བྱས་པ་དང་མཉམ་དུ་ལ་ཁོ་རང་གི་སློབ་མ་དེ་ཚོ་ལ་རྒྱ་གར་གྱི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་པ་དེ་འཐབ་རྩོད་ཀྱི་རྒྱབ་སྐྱོར་སློང་ཡ། དེ་ལ་གལ་ཆེ་དེ་ཁོ་རང་ག་རེ་བྱས་ཡོད་ཟེར་ན། དཔེར་ན་རྒྱ་གར་གྱི་གཞོན་སྐྱེས་མང་པོ་ཅིག་ལ་སྐབས་དེ་དུས་མི་རིགས་ཀྱི་སྤོབས་པ་ཉམས་འགྲོ་གི་རེད། ག་རེ་བྱས་ན་དབྱིན་ཇིའི་དཔལ་འབྱོར་གྱི་བཙན་གནོན་དང་རིག་གཞུང་གི་བཙན་གནོན། ཆབ་སྲིད་ཀྱི་བཙན་གནོན་མང་པོ་ཅིག་བྱས་དུས་མི་གཉའ་ཆག་འགྲོ་གི་ཡོད་རེད་བ། གཉའ་ཆག་འགྲོ་གི་ཡོད་དུས་ཙམ་པ་ལ་སོ་ཝ་ནི་བི་ཝེ་ཀི་ནན་ད་གི་རྒྱ་གར་གྱི་རིག་གཞུང་གི་ཡོན་ཏན། རིག་གཞུང་གི་ཁྱད་ཆོས། ད་དེ་ཚོ་ངོ་སྤྲོད་བྱེད་ཀྱི་ནི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་གར་གྱི་གཞོན་སྐྱེས་དེ་ཚོ་ལ་རྒྱལ་ཁབ་ལ་ཞེན་ཁོག་སླེབས་ཡ། སོ་སོའི་རིག་གཞུང་ལ་ཞེན་ཁོག་སླེབས་ཡ། དེ་འདྲས་བྱེད་ཀྱི་ནི་རྒྱ་གར་གྱི་མི་སྣ་གསོ་སྐྱོང་བྱེད་ཡ། དེ་རིམ་པ་གཅིག་རེད། དཔེར་ན་རིམ་པ་དེའི་ནང་ལོགས་ལ་རིམ་པ་དེ་གཅིག་དེ་རྒྱ་གར་གྱི་ད་དྲག་པོ་གི་འཐབ་རྩོད་ཀྱི་དབུ་ཁྲིད། ནམ་རྒྱུན་རྒྱ་གར་ཁོ་རང་ཚོས་ནེ་ཏཱ་ཇི་ལབ་པ་ར། ནེ་ཏཱ་ཇི་སུ་བྷ་ཤི་ཅན་དྲ་བོ་སི་སོ་ཝ་ནི་བི་ཝེ་ཀི་ནན་ད་སྐོར་ལ་སྡོམ་གཅིག་བརྒྱབ་ཡོད་རེད། སྡོམ་དེ་ག་རེ་བརྒྱབ་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་དང་ད་འདྲ་བོ་ཡོད་རེད། ཁོ་རང་གི་སྡོམ་རྒྱག་སྟངས་དེ་ག་རེ་བརྒྱབ་ཡོད་ཟེར་ན། སོ་ཝ་ནི་བི་ཝེ་ཀི་ནན་ད་ལབ་དེ་མི་རླབས་ཆེན་གྱི་ཆགས་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན། ཁོ་རང་འཛམ་བུ་གླིང་ནང་ལོགས་ལ་ཚན་རིག་དང་ཆོས་ལུགས་མཉམ་མཐུན་གྱི་ཐོག་ནས་བེད་སྤྱོད་གཏོང་ཆོག་ཡ། འགྲོ་བ་མི་མཉམ་མཐུན་གྱི་ཐོག་ནས་འཚོ་གནས་བྱེད་ཆོག་ཡ་དེ་འདྲ་ལམ་སྟོན་བྱས་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ལ་བསམ་བློ་གཏོང་བ་ཡིན། རྒྱ་གར་ཁོ་རང་ལ་བསམ་བློ་གཏོང་བ་ཡིན་ན། མི་རེ་རེ་ལ་སོ་སོས་སོ་སོ་ལ་ཡིད་ཆེས་དགོས་ཡ། སོ་སོས་སོ་སོ་ལ་སྤོབས་པ་དགོས་ཡ། སོ་སོས་སོ་སོ་ལ་ང་རྒྱལ་དགོས་ཡ། དེ་འདྲས་ཀྱི་ཁོ་གི་རྒྱ་གར་གཞོན་སྐྱེས་དེ་ཚོ་གསོ་སྐྱོང་བྱེད་ཀྱི་ནི་རྒྱ་གར་གྱི་འཐབ་རྩོད་པ་སྐྱེད་སྲིང་བྱས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སུ་བྷ་ཤི་ཅན་དྲ་བོ་སི་དཔེར་ན་སོ་ཝ་ནི་བི་ཝེ་ཀི་ནན་ད་ལ་ཆེ་མཐོང་དང་གུས་བཀུར་བྱས་ཡོད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གི་མཛད་འཕྲིན་དེ་ཡང་ད་བསྡུར་ཡ་མེད་རྒྱུ་ཅིག་རེད་དེ། སྤྱིར་བཏང་སོ་ཝ་ནི་བི་ཝེ་ཀི་ནན་ད་ལ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཚོགས་མང་པོ་ཅིག་ནས་ལབ་ཆེ་ཡོད་རེད། ཡིན་པ་ཡིན་ན་ལས་ད་ལྟའི་གནས་སྟངས་དེ་གསུམ་གྱི་ཆ་ཅིག་ངས་ངོ་སྤྲོད་ཞུ་བ་ཡིན། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཆ་བཞག་ན་བོད་པའི་གསོ་བ་རིག་པ་གི་ཐོག་ནས། བོད་པའི་སྐད་ཀྱི་ཐོག་ནས། ད་བོད་པའི་རིག་གཞུང་མང་པོ་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ངོ་སྤྲོད་བྱེད་ཀྱི་ནས། ཨ་ནི་བོད་པའི་གཞོན་སྐྱེས་ཀྱི་བསམ་བློ་གི་ནང་ལོགས་ལ་རྒྱལ་ཞེན་དང་མི་རིགས་ཀྱི་སྤོབས་པ་སྐྱེ་ཡག་གི་ད་སྐྱབས་མགོན་རིན་པོ་ཆེ་གིས་ཕྱག་ལས་རླབས་ཆེན་ཅིག་གནང་གི་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་ངས་ངོ་སྤྲོད་ཞུ་ཡ་གཅིག་དེ་ཡིན། ད་དེ་རིང་དེ་ནས་གནད་དོན་དེ་དང་འབྲེལ་བའི་ཐོག་ལ་མཐའ་མ་ངས་ཞུ་ཡ་དེ་ག་རེ་ལབ་ན། ངས་དེ་རིང་ལྷག་དཀར་གྱི་ནས་འབོད་སྐུལ་ཞུ་ཡ་གཅིག་ག་རེ་ཡིན་ལབ་པ་ཡིན་ན། ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་བོད་པའི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་དེ་བོད་པའི་ཆོས་ཚོགས་ཁག་རེད། ད་ཆོས་ཀྱི་ལྟེ་གནས་དེ་ཚོ་རེད། འོ་ནས་ད་དེ་ཚོ་གི་དགེ་བཤེས་ཡིན་ན་འདྲ། སྤྲུལ་སྐུ་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། དེ་ཚོ་གི་ངས་དེ་རིང་རེ་བ་ཞུ་ཡ་དེ་ག་རེ་ལབ་ན། རྣམ་པ་ཚོ་གི་རྒྱ་གར་གྱི་སོ་ཝ་ནི་བི་ཝེ་ཀི་ནན་ད་གི་སྐུ་ཚེའི་ལོ་རྒྱུས་ལ་སློབ་སྦྱོང་གནང་རོགས་གྱིས། དེ་ལག་ལེན་བསྟར་རོགས་གྱིས་ཞུ་དགོས། ངས་དེ་རིང་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སོ་ཝ་ནི་བི་ཝེ་ཀི་ནན་ད་གི་སོ་སོ་གི་རིག་གཞུང་དེ་ནུབ་ཕྱོགས་ལ་ཕར་ཁྱབ་སྤེལ་བྱས་གཅིག་པུ་མ་རེད། དེ་དང་མཉམ་དུ་ལ་རིག་གཞུང་དེ་བརྒྱུད་ཀྱི་ནི་སོ་སོའི་སློབ་མ་དེ་ཚོ་གི་རྒྱ་གར་གྱི་སྲིད་དོན་ལ་རྒྱབ་སྐྱོར་བཙལ་ཡག་གི་ལས་འགུལ་བྱས་ཡོད་རེད། དེ་དང་མཉམ་དུ་དཔལ་འབྱོར་གསོག་སྒྲུབ་བྱེད་ཡག་ཡིན་ན་འདྲ། རིག་གཞུང་ནང་འདྲེན་བྱེད་ཡག་ཡིན་ན་འདྲ། དེ་ཚོ་ཚང་མ་རྒྱ་གར་གྱི་གཞོན་སྐྱེས་དེ་ཚོ་གི་བསམ་བློ་ནང་ལོགས་ལ་རྒྱལ་ཞེན་སླེབས་ཡག་རིགས་ཞེན་སླེབས་ཡག་མི་རིགས་ཀྱི་སྤོབས་པ་སླེབས་ཡག་དེ་འདྲ་གི་སློབ་གསོ་རྒྱབ་ཡོད་རེད། དེ་འདྲ་གི་བོད་པ་གི་ཆོས་ཚོགས་ཁག་གི་བླ་མ་སྤྲུལ་སྐུ་མཁན་པོ་དེ་ཚོ་གནང་དགོས་ཡག་གི་ནི་གནང་ཐུབ་ཡག་གི་ངས་ངོས་འཛིན་ཞུ་གི་ཡོད། དེ་ཡིན་གཅིག་མིན་གཉིས་གནང་རོགས་བྱེད་ཟེར་ངས་དེ་གཅིག་ཞུ་ཡག་ཡིན། ད་དེ་རིང་མཐའ་མ་དེ་ག་རང་ད་རྣམ་པ་ཚོ་དེ་ལྷག་དཀར་དེ་རིང་ད་ང་རོགས་ཀྱི་ན་ལྷག་དཀར་བཅར་བ་དེ་རིང་ཐེངས་མ་དང་པོ་ཡིན། ངོ་ནས་ད་ངོ་ཚ་བོ་འདུག་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སྤྱི་ཚོགས་ནང་ལོགས་ལ་ཁ་བདེ་བོ་བཤད་མཁན་མང་པོ་ཡོད་རེད། ལས་ཀ་བྱེད་པའི་སྐབས་ལ་སྐྱོན་མེད་ས་ལ་སྐྱོན་བཙུགས་ཡ། ནོར་འཁྲུལ་མེད་ས་ལ་ནོར་འཁྲུལ་བཤད་མཁན་མང་པོ་ཡོད་རེད། ལས་ཀ་ལག་ལེན་བསྟར་ཡོང་བའི་སྐབས་ལ་ཡོང་མཁན་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་དེ་ང་ཚོས་ཤེས་ཀྱི་རེད། དངོས་ཡོད་གནས་ཚུལ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་སྐད་འབོད་ཅིག་བྱེད་ཀྱི་ཡོད་ན་འདྲ། རྒྱ་མི་གཞུང་ཚབ་མདུན་ལ་སྐད་འབོད་བྱེད་ཀྱི་ཡོད་ན། ག་དུས་ཡིན་ན་མི་15 20 30 ཅིག་ག་དུས་ཡིན་ན་ཧ་ལམ་སྡོམ་པ་གཅིག་པ་འདྲ་བོ་ཅིག་རེད། བརྒྱ་ཆ་70 80ཅིག་སྡོམ་པ་གཅིག་པ་རེད། ད་20 30ཅིག་འགྱུར་བ་འགྲོ་གི་ཡོད་ཀྱི་རེད། ད་ལྷག་དཀར་ཆ་མཚོན་པ་ཡིན་ན་དེ་ག་རང་རེད། ནམ་རྒྱུན་བཅར་བསྡད་ཀྱི་མི་དེ་ཚོ་ནམ་རྒྱུན་བཅར་བསྡད་དགོས་རེད། མ་བཅར་བསྡད་མཁན་ཁ་ཤས་ཀྱིས་ད་དུང་ཁ་བཏང་ནས་བསྡད་ཡོད་ད། དེ་ཚོ་ངས་ལས་རྒྱུ་འབྲས་ལ་རུང་བ་ཅིག་ངས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ག་རེ་བྱས་ནས་ཞུ་ཐུབ་ཀྱི་མི་འདུག་ལབ་ན། དཔེར་ན་ང་འདྲ་བོ་ཆ་བཞག་ན་ནིའུ་ཡོག་ལ་བསྡད་ཡོད་དེ་ལྷག་དཀར་ལ་བཅར་ཐུབ་ཀྱི་མི་འདུག་སྐད་ཆ་དྲང་པོ་བཤད་པ་ཡིན་ན། སོ་སོའི་སྤུ་གུ་ལྟ་དགོས་ཀྱི་འདུག་ལས་ཀ་ལ་འགྲོ་དགོས་ཀྱི་འདུག་སོ་སོ་ཁ་ལག་ཟ་དགོས་ཀྱི་འདུག་བ། རྣམ་པ་ཚོ་འདྲ་བོ་ཆ་བཞག་ན་ངས་འདི་ནས་ཕར་ལྟ་བསྡད་དུས་ཙམ་པ་ལ་དངོས་གནས་ང་རང་མཚམས་མཚམས་ངོ་ཚ་གི་འདུག་མཚམས་མཚམས་སྤོབས་པ་སྐྱེ་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། དགུན་ཁ་གནམ་གཤིས་གྲང་མོ་སྐབས་ལ་ཡིན་ན་འདྲ། དབྱར་ཁ་ཚ་བ་ཡོད་པ་ཡིན་ན་འདྲ་རོ། ད་དེ་རིང་ཁང་པ་འདྲ་བོ་བྱས་ནས་ཕྱིར་མི་ཞིག་མང་ཆེ་སྤྱི་གླིང་དེ་འདྲ་ལ་རོ། ནི་ས་ར་ལ་ངོ་དེ་འདྲ་སྲུང་བརྩི་བྱེད་དགོས་རེད། རྣམ་པ་ཚོ་ཆར་པ་ནང་ལོགས་ལྷགས་པ་ནང་ལོགས་ཉི་མ་ཚ་བོ་གི་ནང་ལོགས་ལ་དེ་བདུན་ཕྲག་གཅིག་མ་ཕྱིན་པའི་རྣམ་པ་ཚོ་སྲུང་བརྩི་བྱེད་དགོས། ང་དངོས་གནས་མཚམས་མཚམས་ཧང་སང་ནི། ད་མི་རིགས་ཀྱི་ཞེན་ཁོག་ལབ་ན་དེ་འདྲས་བྱེད་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ན་དེ་འདྲས་བྱེད་ཐུབ་ཡ་དེ་གླ་ཆ་སྤྲད་ཡོད་མཁན་ནི་ཡོད་མ་རེད་རོ། ངོ་སོ་བསྟོད་མཁན་ནི་ཡོད་མ་རེད། ད་དུང་དེ་སྐྱོང་ཚུལ་མཁན་ཡོད་རེད་བ། ཡིན་ན་ལས་དེ་འདྲ་སྐྱོང་ཚུལ་གྱི་ཡོད་མེད་ལ་མ་ལྟོས་པའི་སོ་སོ་འགན་འཁྲི་དེ་སྒང་ལ་སོ་སོའི་རྐང་པ་བཙུགས་བྱས་ནས་འགན་འཁྲི་དེ་གནམ་ལ་ཡར་བཀྱག་ཡག་གི་སྤོབས་པ་དང་སེམས་ཤུགས་ཀྱི་འབྱུང་ཁུངས་དེ་རྒྱལ་ཞེན་དང་རིགས་ཞེན་དང་དེ་ནི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་སོ་སོའི་དད་པ་ཡིད་ཆེས་ཀྱི་ཐོག་ནས་གནང་གི་ཡོད་པ་དེ་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ག་རེ་བྱས་ནས་ལབ་ཡིན་ན། ཉི་མ་གཅིག་བྱེད་ཐུབ་ཀྱི་རེད། གཉིས་བྱེད་ཐུབ་ཀྱི་རེད། བདུན་ཕྲག་གཅིག་བྱེད་ཐུབ་ཀྱི་རེད། གཅིག་བྱེད་ཐུབ་ཀྱི་རེད། ཡིན་ན་ད་རྣམ་པ་ཚོ་ལོ་ནས་ལོ། ཟླ་བ་ནས་ཟླ་བ། བདུན་ཕྲག་ནས་བདུན་ཕྲག་དེ་འདྲ་གནང་ཐུབ་པས། ངས་དངོས་གནས་ཀྱི་རྣམ་པ་ཚོ་ལ་གུས་འདུད་དང་སྤོབས་པ་དང་མཉམ་དུ་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་ནས་མཐའ་མ་དེ་ངས་སྐད་ཡིག་རང་སྐོར་ལ་ཅིག་ཞུ་བ་ཡིན། ཡང་བསྐྱར་སྐད་ཡིག་སྐོར་དེ་ད་ལྷག་དཀར་གྱི་ལས་འགུལ་གྱི་ཆ་ཤས་གལ་ཆེ་ཤོས་དེ་ད་རིག་གཞུང་སྲུང་སྐྱོབ་ཆགས་བསྡད་པ་རེད། བོད་པ་གི་རིག་གཞུང་ནང་ལོགས་ལ་ད་རྣམ་གྲངས་གྲངས་ཀ་བརྩིས་པ་ཡིན་ན་གྲངས་ཀ་མང་པོ་བརྩི་ཡ་ཡོད་རེད། ཡིན་ན་དེ་ཚོ་གི་བོད་པའི་རིག་གཞུང་གི་རྣམ་གྲངས་ཚང་མ་གི་སྲོག་རྩ་ནི་འོ་དེ་སྐད་ཡིག་རེད། ནང་ཆོས་རྩ་ཆེན་པོ་ཡིན་ན་ལས་ནང་ཆོས་ཀྱི་སྲོག་རྩ་དེ་སྐད་ཡིག་རེད། གསོ་བ་རིག་པ་རྩ་ཆེན་པོ་ཡིན་པ་ཡིན་ན་ལས་གསོ་བ་རིག་པ་གི་སྲོག་རྩ་དེ་སྐད་ཡིག་ཆགས་བསྡད་པ། ད་སྐད་ཡིག་མེད་ན་ཨ་ནི་ཚང་མ་དགོང་དག་བརླག་འགྲོ་གི་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་གི་དངོས་གནས་ལྷག་པར་དུ་ནུབ་ཕྱོགས་ཡུལ་གྲུར་བསྡད་པའི་གི་ད་ཕ་མ་དེ་ཚོ་གིས་ང་རང་ནས་བརྩིས་པའི་གི་བསམ་བློ་ཡག་པོ་ཅིག་གཏོང་། དངོས་གནས་སོ་སོའི་རིག་པ་སྒྲིམ་བྱས་ནས་ལས་ཀ་ཅིག་མ་བྱས་པ་ཡིན་ན། ང་ཚོའི་མི་ཐོག་འདི་གི་ཞབས་འདྲེན་ཆེན་པོ་ཅིག་ཞུ་ཡག་གི་ཉེན་ཁ་དཔེ་ཡོད། ག་རེ་བྱས་ནས་ལབ་ཡིན་ན། ང་ཚོའི་མི་ཐོག་འདི་ངས་འདིར་མ་རྩིས་རྒྱག་དུས་ད་ལྟ་ང་ཚོའི་བྱེད་སྟངས་ལ་བལྟས་པ་ཡིན་ན། ང་དཔེར་ན་ངའི་མི་ཐོག་ངའི་བུ་མོ་གི་མི་ཐོག་དེ་ལ་ཨ་ནི་ཧ་ལམ་ང་ཚོའི་སྐད་ཡིག་དེ་དངོས་གནས་ཀྱི་རྩ་མེད་འགྲོ་ཡག་གི་ད་གནས་སྟངས་ཅིག་ལ་ངས་ཡོད་པ་མཐོང་གི་ཡོད་རེད། ད་ང་རང་དེ་དངངས་སྐྲག་ཅིག་ཡོད་རེད་ད་བར། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་ནེ་སི་ཀོ་ལབ་གི་རེད། ད་ཁོ་རང་ཚོ་རེད་ཡ། ཡུ་ནེ་སི་ཀོ་ལབ་ཡ་དེ་བསྡུས་མིང་ཅིག་རེད། ཁོ་རང་ཚོ་གི་ད་སྡེ་ཚན་དེ་གི་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གཞུང་དང་ཚན་རིག་དང་ད་དེ་འདྲ་གི་སྡེ་ཚན་དེ་གི་ཞིབ་འཇུག་ཅིག་བྱས་ཡོད་རེད། འཛམ་བུ་གླིང་གི་སྐད་ཡིག་དང་ཞིབ་འཇུག་གི་གྲུབ་དོན་དེ་ལ་ཁོ་ཚོས་ག་རེ་བཀོད་ཡོད་རེད་ཟེར་ན། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་སྐད་ཡིག་7000 ཡོད་རེད། 7000 ཡིན་མིན་ཅིག་འཛམ་བུ་གླིང་ནང་ལོགས་ལ་ད་ལྟའི་ཆ་ད་སྐད་ཡིག་7000 དེ་དེ་རིང་ནས་བརྩིས་པའི་ལོ་100 ཡི་རྗེས་ལ་དེའི་7000 དེ་གི་ཕྱེད་ཀ་དེ་རྩ་མེད་འགྲོ་གི་རེད་ཟེར་ལབ་རེད། ད་ཉེན་ཁ་ད་ག་ཟེར་ཡོད་ད། སྐད་ཡིག་7000 ཡོད་ཡིན་ན་ད་ལྟ་དེ་རིང་ནས་བརྩིས་པའི་ལོ་100 ཡི་རྗེས་ལ་སྐད་ཡིག་དེ་ད་གང་ལྟར་3000 ལྷག་ད་རྩ་མེད་འགྲོ་གི་རེད། ད་དེ་གནས་སྟངས་ཅིག་རེད། དེ་རྩ་མེད་འགྲོ་སྟངས་དེ་ག་འདྲ་འགྲོ་གི་རེད་ལབ་པའི་སྐབས་ལ་རྩ་མེད་འགྲོ་ཡག་གི་རྒྱུ་ལབ་པ་ཡིན་ན་འདྲ། རྩ་མེད་འགྲོ་ཡག་གི་ཉེན་ཁ་དེ་ག་རེ་ལབ་ན། དང་པོ་དེ་དཔེར་ན་དབྱིན་ཇི་སྐད་ཀྱི་བཟོ་འདྲ་བོ། རྒྱ་སྐད་ཀྱི་བཟོ་འདྲ་བོ། དེ་འདྲ་གི་ད་སྐད་ཡིག་བེད་སྤྱོད་ཆེ་ཤོས་འཛམ་བུ་གླིང་ནང་ལ་སྐད་ཡིག་བེད་སྤྱོད་ཆེ་ཤོས་དེ་ཚོ་སོ་སོ་གི་མི་རིགས་ཀྱི་སོ་སོའི་སྤྱི་ཚོགས་ནང་ལ་བེད་སྤྱོད་གཏོང་གི་ནི། སོ་སོའི་ཕ་སྐད་ཀྱི་ཚབ་ལ་སོ་སོའི་སྤྱི་ཚོགས་དང་སོ་སོའི་མི་རིགས་ནང་ལ་ཡང་ཨ་ནི་འཛམ་གླིང་གི་སྤྱི་སྐད་ཀྱི་བེད་སྤྱོད་གཏོང་གི་ནི་སྐད་ཡིག་རྩ་མེད་ཅིག་འགྲོ་གི་ཡོད་རེད་ཟེར་ན། སྐད་ཡིག་རྩ་མེད་འགྲོ་ཡག་གི་རྒྱུ་རྐྱེན་གཞན་པ་དེ་ག་ལ་བཙན་འཛུལ་ལབ་ཀྱི་རེད། ད་བཙན་འཛུལ་ལབ་དུས་ང་ཚོའི་ཕ་ཡུལ་ལ་རྒྱ་མིས་བཙན་འཛུལ་བྱེད་ཀྱི་རེད་བ། དེ་བཙན་འཛུལ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་ག་རེ་བྱེད་ཀྱི་ཡོད་ཟེར་ན། བཙན་འཛུལ་གྱི་མི་སེར་སྤེལ་ཡུལ་གྱི་སྲིད་ཇུས་ཀྱི་འོག་ལ་ཨ་ནི་ཆབ་སྲིད་ཀྱི་བཙན་གནོན། རིག་གཞུང་གི་བཙན་གནོན། དཔལ་འབྱོར་གྱི་བཙན་གནོན་བྱེད་ཀྱི་ནི་གང་ལྟར་སོ་སོའི་ཕ་ས་ཕ་ཡུལ་ལ་སོ་སོའི་ཕ་མེས་ཀྱི་སྐད་ཡིག་དེ་བེད་སྤྱོད་གཏོང་ཡག་ས་གི་ཁོར་ཡུག་དེ་ཆུང་རུ་གཏོང་ཀྱི་ནི་ད་བཙན་འཛུལ་གྱི་སྲིད་ཇུས་ཀྱི་འོག་ལ་སྐད་ཡིག་རྩ་མེད་འགྲོ་གི་རྒྱུ་མཚན་གཅིག་ཀྱང་ཡོད། ད་རྒྱུ་མཚན་གཅིག་དེ་ག་རེ་ལབ་ན། དཔེར་ན། མི་རིགས། ད་དཔེར་ན་སོ་སོའི་མི་རིགས་དེ་སྤྱི་ཚོགས་ཀྱི་ནང་ལ་གྲངས་ཉུང་མི་རིགས་ཆགས་འགྲོ་གི་ཡོད་པ་ཡིན་ན། གྲངས་ཀ་ཉུང་ཉུང་ཅིག་ཆགས་འགྲོ་གི་ཡོད་ན། སྤྱི་ཚོགས་དེའི་ནང་ལོགས་ལ་རང་བཞིན་གྱིས་སོ་སོའི་སྐད་ཡིག་དེ་བེད་སྤྱོད་ཉུང་རུ་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་མི་ཡི་གྲངས་ཀ་གི་ཆ་ནས་སྐད་ཡིག་ཉམས་ཆག་འགྲོ་གི་རེད་ཟེར་སྐད་ཆ་ཡོད། ད་དེ་ནས་གཞན་པ་དེ་སྡོམ་ཚིག་ག་རེ་བཤད་ཟེར་ན། ཕ་མ་གི་གནས་སྟངས་དེ། ཕ་མ་གིས་སོ་སོའི་བུ་ཕྲུག་ལ་སོ་སོའི་སྐད་ཡིག་དེ་རྩིས་སྤྲོད་མ་བྱས་པ་དང་། སོ་སོའི་ཁྱིམ་ཚང་ནང་ལོགས་ལ་ཨ་ནི་སོ་སོའི་སྐད་ཡིག་བེད་སྤྱོད་མ་གཏོང་རྒྱུ་མཚན་གྱིས་སྐད་ཡིག་རྩ་མེད་འགྲོ་གི་འདུག་ལབ་ཡོད། ད་རྒྱུ་མཚན་དེ་ཚོ་གཞི་ལ་བཞག་བྱས་ནས་ཨ་ནི་དེ་རིང་ནས་བརྩིས་པའི་ལོ་100 ཡི་རྗེས་ལ་འཛམ་བུ་གླིང་གི་སྐད་ཡིག་7000 གྱི་བརྒྱ་ཆ་ཕྱེད་ཀ་ཏག་ཏག་ད་རྩ་མེད་འགྲོ་གི་རེད་ཟེར་ལབ་ཡོད། ད་དེ་ལབ་དུས་སྐད་ཡིག་ལོ་100 ཡི་ནང་ལོགས་ལ་སྐད་ཡིག་3500 ཙམ་ད་རྩ་མེད་འགྲོ་གི་ཡོད་རེད་བ། ད་ང་ཚོས་བསམ་བློ་གཏོང་དུས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟ་སྐད་ཡིག་རྩ་མེད་འགྲོ་བ་དེ་རྒྱུ་ཁ་ཤས་ཤེས་སོང་། བཞི་ལྔ་ཅིག་དེ་ཚོ་ཚང་མ་ང་ཚོར་ཚང་འདུག་ད་ལྟ། ང་ཚོ་གི་དབྱིན་ཇི། རྒྱ་སྐད་རེད་བ། ད་སི་པེ་ནིཤ་དེ་ཚོ་ཚང་མ་ང་ཚོ་གི་སོ་སོའི་ཁྱིམ་ཚང་ནང་ལོགས་ལ་ག་རེ་ཤེས་ཀྱི་ཡོད་དེ་བེད་སྤྱོད་གཏོང་གི་ཡོད་རེད་བ། སོ་སོའི་ཕ་སྐད་དང་མ་སྐད་ཀྱི་ཚབ་ལ་དེ་ནི་ང་ཚོས་བྱེད་ཀྱི་ཡོད་རེད་བ། ད་བཙན་བྱོལ་གྱི་མི་སེར་སྤེལ་ཡུལ་གྱི་སྲིད་ཇུས་འོག་ལ་རྩ་མེད་བོད་ནང་བཏང་བསྡད་ཀྱི་ཡོད་རེད་བ། ད་དེ་རེད། ད་ང་ཚོ་ནུབ་ཕྱོགས་ཡུལ་གྲུ་རྒྱ་གར་ནས་བརྩིས་པའི་གི་ང་ཚོ་བོད་པ་འབུམ་གཅིག་དང་ཕྱེད་ཀ་ཡོད་རྒྱུ་དེ་ནི། སྤྱི་ཚོགས་དེ་ཚོ་གི་ནང་ལོགས་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་པའི་རྒྱུ་མཚན་གྱིས་ཉི་མ་རེ་རེའི་ལས་ཀ་གི་ཁོར་ཡུག་ནང་ལོགས་ལ་ང་ཚོ་སྐད་ཡིག་བེད་སྤྱོད་གཏོང་ས་ཡོད་མ་རེད། དེ་གཅིག་རེད། དེ་ལས་ཞེད་སྣང་ཚ་དང་དེ་ལས་ད་ཐབས་སྐྱོ་དེ་ག་རེ་ལབ་ན། སོ་སོའི་ཁྱིམ་ཚང་གི་ནང་ལོགས་ལ་ད་སོ་སོའི་སྤུ་གུ་ལ་དབྱིན་ཇི་སྐད་ཡིག་རྒྱག་སྐད་ཡིག་གཞན་དག་རྒྱག་བྱས་ནས་སོ་སོའི་བོད་སྐད་བོད་ཡིག་བེད་སྤྱོད་གཏང་གི་ཡོད་མ་རེད། ད་དེ་ཚོ་གི་གནས་སྟངས་དེ་ཚོ་ཚང་མ་ང་ཚོའི་སྐད་ཡིག་ལ་ད་ལྟའི་ཆ་ལ་ཚང་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ལོ། དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་པ་ནང་བཞིན་ལོ་100 ཡི་ནང་ལོགས་ལ་སྐད་ཡིག་3500 རྩ་མེད་འགྲོ་གི་ལབ་ཡག་གི་གྲངས་ཀ་དེའི་ནང་ལོགས་ལ་ང་ཚོའི་སྐད་ཡིག་ཚུད་ཡག་གི་ཚད་གཞི་བར་དུ་སླེབས་ཡོད་ད། བསམ་བློ་ཡག་པོ་ཅིག་མ་གཏོང་ན། དེ་ནས་མི་རྒྱུ་མཚན་གྱི་རེད་བ། ང་ཚོ་གི་ནམ་རྒྱུན་འབོར་ཤོག་ཚ་བོ་བཤད་ཀྱི་རེད་བ། འཇོན་པོ་རྒོད་པོ་དཔེར་ན་ད་མི་རིགས་ཀྱི་ལ་རྒྱ་དང་ད་ཞེ་པོ་ཅིག་ང་ཚོ་ཡོད་ལབ་ཀྱི་རེད། ཡོད་དགོས་ཀྱི་རེད། དངོས་གནས་བྱས་ན་རེད་བ། ད་དཔེར་ན་ཆ་བཞག་ན་ཁ་ནས་དེ་འདྲ་ཅིག་བཤད། ལས་ཀ་བྱེད་པའི་སྐབས་ལ་དཔེར་ན་ང་ནས་ཚུལ་གྱིས་དེ་རིང་ངའི་བུ་མོ་གི་མི་ཐོག་དེ་ལ་ང་ཚོའི་སྐད་ཡིག་དེ་རྩ་མེད་ཕྱིན་པ་ཡིན་ན། ད་ག་རེ་ཆགས་སོང་། འབོར་ཤོག་བཤད་རྒྱུ་དེ་ཚང་མ་སྟོང་པ་ཆགས་ཁ་ནང་། དངོས་གནས་རེད་ད། ལས་སླ་པོ་དེ་ཡོད་མ་རེད། ངས་ཧ་གོ་གི་འདུག་དངོས་གནས། སོ་སོའི་བུ་ཕྲུག་ལ་སྐད་ཡིག་བརྒྱུད་སྤྲོད་བྱེད་ལབ་ཡ་དེ། ཁ་ལག་བཟོ་སྟངས་ཀྱི་སླ་བ་ནང་བཞིན་མ་རེད་བ། ལས་སླ་པོ་དེ་འདྲ་བྱེད་ཡོད་མ་རེད་བ། རེད་བ། སྐད་ཡིག་གི་ཆ་ཤས་རེ་རེ་ནས་རྩིས་སྤྲད་དགོས་དུས་དཀའ་ལས་ཡོད་རེད། དཀའ་ལས་ཀྱི་ནང་ལོགས་ནས་གྲུབ་འབྲས་ཤིག་བསྟན་ཐུབ་པ་ཡིན་ན་ད་དེ་ཨ་མའི་བུ་རེད། དངོས་གནས་ཀྱི་འཇོན་ཐང་རེད། ད་དེ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཚང་མ་གི་རིག་པ་འགྲན་དགོས་ཡ། རིག་པ་དེ་འགྲན་ཐུབ་པ་ཡིན་ན་ངས་ནམ་རྒྱུན་བཤད་ཀྱི་ཡོད། ང་རང་དེ་འདྲ་བསམ་བསམ་གི། བོད་པ་གི་དཔེར་ན་ཆ་བཞག་ན་སྲོང་བཙན་སྒམ་པོ་ལབ་ནས་རླབས་ཆེན་པོ་ཞིག་བརྩི་དགོས་རེད། ང་ཚོ་ཚང་མ་བརྩི་དགོས་རེད། སྲོང་བཙན་སྒམ་པོ་ལབ་དུས་ནི་ང་ཚོ་གི་སྤོབས་པ་དེ་སྐྱེ་གི་ཡོད་རེད། དངོས་གནས་ང་ཡི་དེ་འདྲ་ཡིན། རྣམ་པ་ཚོས་དེ་འདྲ་ཡིན་གྱི་རེད། ཡིན་ནའང་ངས་ལབ་གི་ཡོད། ད་ལྟའི་དུས་ཚོད་དེ་ལ་ང་ཚོ་བོད་པ་མི་རེ་ངོ་རེ་སྲོང་བཙན་སྒམ་པོ་ལས་ལྷག་ཙམ་བྱས་པ་ནི་བྱེད་ཡག་གི་གོ་སྐབས་ཡོད་རེད། ག་རེ་བྱས་ནས་ལབ་ཡིན། སྲོང་བཙན་སྒམ་པོ་རྩ་ཆེན་པོ་ཆགས་སྟངས་དེ་ག་རེ་རེད། བོད་པའི་སྤྱི་ཚོགས་དེ་དུམ་བུ་ཆགས་བསྡད་རྒྱུ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནི་རྒྱལ་ཁབ་དེ་སྟོབས་འབྱོར་མངའ་ཐང་ལྡན་པ་བཟོས་པའི་རྒྱུ་མཚན་སྲོང་བཙན་སྒམ་པོ་ལགས་ཀྱི་ལོ་རྒྱུས་དེ་རྩ་ཆེན་པོ་ཆགས་པ་རེད། སྲོང་བཙན་སྒམ་པོའི་གནས་སྟངས་ལས་སྐྱོ་དེ་ང་ཚོའི་སྐབས་ཡོད། ད་ལྟ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། ལྗོངས་དང་དབུ་ཁྲིད་མིའི་ལུང་པ་ལ་གྱར། སོ་སོའི་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་རྒྱ་མིའི་བཙོན་ཁང་ནང་ལ་བསྡད་ཡོད། ད་ལྟ་གནས་སྟངས་དེ་འདྲ་ཅིག་གི་སྐབས་ལ་སོ་སོའི་རྒྱལ་ཁབ་སླར་གསོ་རིག་གཞུང་སྲུང་སྐྱོབ་ཀྱི་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་སྲོང་བཙན་སྒམ་པོ་ལས་ལྷག་ཙམ་ང་ཚོ་ཆགས་དགོས། ད་དངོས་གནས་རྒྱལ་ཁབ་དེ་ལེགས་སྐྱེས་ཕུལ་རེད་བ། ད་དེ་བྱེད་མ་ཐུབ་ཡིན་ན་ནི་ལོ་རྒྱུས་ནང་ནག་ཉེས་ཆགས་ཀྱི་རེད་ལ། དེ་ད་ངས་ནམ་རྒྱུན་ང་རང་བསམ་བློ་གཏོང་གི་དེ། ད་དེ་རིང་མཐའ་མ་དེ་དེ་རེད། ང་ཚོ་ད་ད་ལྟ་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་མཆོག་གིས་རང་ལུས་མེ་ལ་བསྲེགས་པ་ནས་བཟུང་སྟེ་ད་བོད་པ་དངོས་གནས་བརྒྱ་ཕྲག་གཉིས་ལ་ཉེ་བ་ཅིག་གིས་ད་རང་ལུས་མེ་ལ་བསྲེགས་ཚར། དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་བྱུང་ཡོད་རེད། ད་ང་ཚོ་ཕྱོགས་གཅིག་ནས་སྤོབས་པ་སྐྱེ། ཕྱོགས་གཅིག་ནས་དངོས་གནས་ཀྱི་ད་ང་ཚོ་ལ་དེ་འདྲ་གི་ཐབས་སྐྱོ་བོ་ཅིག་བྱུང་རེད། སོ་སོའི་ཤ་ཁྲག་གཅིག་པའི་གི་ད་སྤུན་ཟླ་བརྒྱ་ཚོ་བརྒལ་བ་ཅིག་མེ་ཡི་དཀྱིལ་ལ་ད་ཚེ་སྲོག་བཏང་ཚར། ད་དེ་ཚོ་གི་རེ་བ་ཁ་ཆེམས་འབོད་སྒྲ་ཅིག་ག་རེ་རེད་ལབ་པ་ཡིན་ན་རེད་བ། ད་ཁ་ཆེམས་ནང་ལོགས་ལ་བྲིས་ཡོད་རེད། སྐད་འབོད་བྱས་ཡོད་རེད། དེ་ཚོ་ཚང་མ་ནང་ལོགས་རྡོག་རྡོག་དེ་ལ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་རེད། ད་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་གཅིག་དེ་རེད། གཉིས་པ་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་རོགས་བྱེད་ཟེར་དེ་རེད། ད་གསུམ་པ་དེ་སྐད་ཡིག་སྲུང་སྐྱོབ་བྱེད་རོགས་བྱེད་ཟེར་ད་དེ་རེད། དེ་ནས་བོད་རང་བཙན་ཡོད་ད། ད་འབོད་སྒྲ་མང་པོ་ཡོད་རེད། དེ་ཚོ་ཚང་མ་བསྡོམས་བརྒྱབ་པ་ཡིན་ན་ད་མང་ཆེ་ཤོས་དེ་བོད་རང་བཙན་དགོས་ཡ། རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་དགོས་ཡ། སྐད་ཡིག་སྲུང་སྐྱོབ་དགོས་ཡ། རྡོག་རྩ་གཅིག་སྒྲིལ་དགོས་ཡ། དེ་ཚོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་མཐའ་མ་དེ་ག་རེ་ཞུ་སྙིང་འདོད་སོང་ལབ་ན། ང་ཚོ་ནང་པ་ཡིན་ལབ་ཀྱི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་གྱི་ཡིན་ལབ་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཞེ་པོ་བསམ་བློ་གཏོང་མ་ཐུབ་པ་ཡིན་ན་སོ་སོའི་ལས་རྒྱུ་འབྲས་དེ་ལ་སོ་སོས་བརྩི་སྲུང་བྱེད་ཀྱི་རེད། རང་ལུས་མེ་ལ་བསྲེགས་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་གི་ལབ་རྒྱུ་གི་ད་དོན་དག་བཞི་འདུག་ཨ། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ། རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་ཡོང་ཡ། བོད་རང་བཙན་ཡོང་ཡ། སྐད་ཡིག་སྲུང་སྐྱོབ་བྱེད་ཡ། དེ་སོགས་ཀྱི་ཐོག་ལ་ད་ང་ཚོ་ཚང་མ་གི་དངོས་གནས་རིག་པ་སྒྲིམ་རོགས་གྱིས། ངས་རེ་སྐུལ་ཞུ་གི་ཡོད། ང་རང་བོད་པ་ཅིག་ཡིན་ཕྱིར་དེ་ངས་བཀའ་སློབ་བཤད་ཡ་དང་སློབ་གསོ་སྤེལ་ཡ་དང་དེ་གི་དེ་མིན། ང་རང་བོད་པ་ཡིན་པའི་རྒྱུ་མཚན། རྣམ་པ་ཚོ་བོད་པ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་སྐྱིད་སྡུག་གཅིག་པ། འགན་འཁྲི་གཅིག་པ། གནས་སྟངས་གཅིག་པ་ཡིན་པའི་རྒྱུ་མཚན་གྱིས་དྲན་སྐུལ་ཞུ་བ་ཡིན། བཀའ་དྲིན་ཆེ། དེ་མིན་རྣམ་པ་ཚོ། བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་བདུད་འདུལ་ཨ་ཏ་ལགས་མཆོག་གིས་གསུང་བཤད་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་འདི་ནས་ང་ཚོ་སྐྱེས་སྐར་འཁྲུངས་སྐར་གྱི་ཁུ་ར་ཀེག་དེ་གཏུབ་ཡ་ཡིན། སོང་ཙང་ང་ཚོ་འདི་ཅོག་ཙེ་ཚུལ་དེ་བྱོས་ཟེར།